ཨ་ཁུ་སྟོན་པས་བ་བཅོས་བྱས་པ། ཨ་ཁུ་སྟོན་པ་ཁྱིམ་མཚེས་རྒན་མོ་ཧྲང་ཧྲང་ཅིག་ཡོད་པ་རེད། མོ་དེ་གོས་ལོག་རྩབ་རལ་ཅིག་དང་ཁ་ལ་རྩམ་ཐུག་སླ་པོ་ཅིག་ལས་འཐུང་ཡག་མེད་པའི་དབུལ་པོ་དབུལ་ནག་ཅིག་རེད། ཨ་ཁུ་སྟོན་པས་མོ་དེ་སྙིང་རྗེ་ཚད་མེད་སྐྱེས་རྗེས་ནམ་རྒྱུན་ཟ་རྒྱུ་འཐུང་རྒྱུ་འདྲ་ཡོད་པ་ཡིན་ན་མཉམ་ཟ་མཉམ་འཐུང་བྱེད་ཀྱི་ཡོད་ཙང་ཁོ་གཉིས་བར་ལ་མ་བུ་ལྟ་བུའི་བརྩེ་དུང་ཆགས་ཡོད། མོ་རྒན་མོ་འདི་ལོ་མཐོ་པོ་སོང་ཙང་གཟུགས་པོ་རིམ་བཞིན་ཉམས་ཅིང་གདོང་ཡིན་ནའི་སེར་ཕོག་པ་ཅིག་ལ་གྱུར་པ་རེད། ཨ་ཁུ་སྟོན་པས་མོ་ལ་འཚོ་བཅུད་མ་འདང་ཙང་མེད་འགྲོ་བསམ་བྱས། ད་ངས་ཤ་མར་ཏོག་ཙམ་ཞིག་རག་པ་བྱེད་འོ་བསམ་བྱས་ལུང་པའི་ཕུ་ལ་ཕྱིན་པ་རེད། ཨ་ཁུ་སྟོན་པ་བྲག་གུར་ཆེན་པོ་གཅིག་གི་མདུན་ལ་སླེབས་རྗེས་སྦུག་ལ་ལྟ་དུས། མི་གདོང་ནག་པོ་ཤ་རྒྱགས་པ་སྐེ་ལ་འབག་ཡོད་པ་གཅིག་གིས་ཕྲེང་བ་འདྲེན་གྱིན་བསྡད་ཡོད་པ་མཐོང་བ་རེད། དེ་ནས་ཨ་ཁུས་ཉེ་འཁོར་གྱི་ཕྱུགས་རྫི་བ། བྲག་གུར་དེ་ནང་གི་མི་དེ་སུ་རེད། ཟེར་དྲིས་ཙང་ཕྱུགས་རྫི་བས། ཨ་ལེ། ཁོའི་མིང་ལ་འབྲོག་སྟག་འོ་བརྒྱལ་མགོ་ལོག་ཟེར་བ་རེད། ཟེར་ལབ་པ་རེད། ཕྱུགས་རྫི་བས་མུ་མཐུད་ནས། རང་སྐད་གོ་མྱོང་ཡོད་པས། མདའ་ཡི་ཞིང་བདག་བཀྲ་ཤིས། ཕོ་ཡི་འབྲོག་སྟག་དཔལ་ལྡན། གཉིས་ཀ་འོ་བརྒྱལ་མགོ་ལོག་རྒྱུ་ནོར་ཡོངས་ཀྱི་བདག་པོ་ཡིན་ཟེར་ཟེར་མི་འདུག་གས། ཟེར་ལབ་ཙང་ཨ་ཁུས་ཨ་ར་བྱེད་བྱེད་ཞིག་བཏང་རྗེས་མགོ་ལྕོག་ལྕོག་བྱས་ཡོད། སང་ཉིན་ཞོགས་ཀས་དེ་ཨ་ཁུས་འབྲོག་སྟག་དཔལ་ལྡན་གྱི་སྦྲ་གུར་གྱི་མདུན་ནས་བྲེལ་བྲེལ་འཚུབ་འཚུབ་བྱས་ཐོན་འགྲོ་ཁ་བྱས་པ་རེད། ཡང་ཉིན་གུང་ཚུར་ལོག་ཡོང་དུས་བྱ་བ་ད་ག་རང་བྱེད་ཁ་བྱས་པ་རེད། དེ་ནས་ཡང་དགོང་དག་ཡས་རྫ་དྲང་མདོག་ཁ་པོ་བྱས་དཔེ་ད་ཕར་ཚུར་གྲྭ་བ་བརྒྱད་རྒྱུག་བྱས་འགྲོ་ཁ་བྱས་པ་རེད། ཨ་ཁུའི་བྱེད་སྟངས་དེ་གས་མཐོང་ཙང་འབྲོག་སྟག་དཔལ་ལྡན་ཡ་མཚན་ཐག་ཆོད་ཅིང་སྐད་ཆེན་པོས། ཁོ། ཁྱེད་རང་གྲྭ་བ་དེ་འདྲས་གནས་ཚུལ་ག་རེ་ལྷག་སོང་ལགས། ཟེར་དྲིས་ཙང་ཨ་ཁུས་བྲེལ་བ་ཆེ་མདོག་ཁ་པོའི་སྒོ་ནས། ཁྱེད་རང་ལ་ཞུས་ན་གང་ཡང་། ང་དེང་སང་བ་བཅོས་བྱེད་ཡག་གི་བྲེལ་བ་དེ་ཕུ་ནས་ནི་ཕུ་ནས་སྐད་བཏང་གི། མདའ་ནས་ནི་མདའ་ནས་སྐད་བཏང་གི། འོ་ད་ཞུ་དིན་ལ་འབྲུ་དང་མར་སྤྲད་མཁན་རྐྱང་རྐྱང་རེད་ཤག་ཞེས་བྱས་འགྲོ་རྩིས་བྱས། འབྲོག་སྟག་དཔལ་ལྡན་གྱིས་སོ་སོའི་བ་ལ་ཕུར་ཕུར་ཞིག་བཏང་རྗེས། བ་ལ་བ་བཅོས་གནང་ཤེས་ཀྱི་ཡོད་ན། ཐུགས་རྗེས་གཟིགས་ངའི་བ་དེ་བ་བཅོས་ཤིག་གནང་རོགས་གནང་། བུ་ཚན་ཚོས་དེ་ཤ་མར་ཕུལ་རྐྱང་བྱས་ཆོག་ཞེས་པ་རེད། ཨ་ཁུས། བ་ལ་བ་བཅོས་བྱ་དགོས་ན། ཐོག་མཐའ་བར་གྱི་འབུལ་བ་དགོས། ཐོག་མའི་སྐྱབས་རྟེན་ཤ་འབུལ་དགོས། བར་གྱི་གསོལ་འདེབས་མར་འབུལ་དགོས། ཐ་མ་ལེགས་འབུལ་བལ་འབུལ་དགོས། དགོང་ཞུར་མ་འགྲོགས་ཕུལ་ཀྱང་རུང་། ཟེར་ལབ་ཡོད། འབྲོག་སྟག་དཔལ་ལྡན་གྱིས་ལམ་སང་དེའི་ལན་ལ། འབུལ་བ་ད་ཞུ་དགོས་བྱུང་། བྱུང་ན་སང་ཉིན་རང་བ་བཅོས་གནང་རོགས་གནང་། ཐུགས་རྗེས་གཟིགས། ཟེར་ལབ་ཙང་། ཨ་ཁུ་སྟོན་པས། ད་ལྟ་བཤད་ཚོད་རང་ཐིག་མ་སོང་། གལ་སྲིད་ལྕོགས་པ་ཡིན་ན་ངས་སང་ཉིན་སླེབས་ཡོང་། ཞེས་བྱས་ལོག་ཕྱིན་པ་རེད། དེའི་སང་ཉིན་དེ་ཨ་ཁུས་གྲི་ཆུང་ཅིག་ཕུ་ཐུང་ནང་བཅུག་རྗེས་ཤར་རྒྱག་འབྲོག་སྟག་དེའི་ནང་ལ་ཕྱིན་པ་རེད། འབྲོག་སྟག་གིས་ཨ་ཁུ་སྟོན་པ་བྲག་གུར་ནང་ལ་གདན་དྲངས་པས་མ་ཚད་ཞོ་དང་འོ་མས་སྣེ་ལེན་ཞུས། དེ་ནས་ཁོས། ཁྱེད་རང་ལ་ཞུས་ན་ངའི་རྒྱུད་ལ་ཐོགས་པ་མེད། ཡིན་ནའི་སྐེའི་བ་དེ་ཡོད་ཙང་གཉའ་རྦད་དེ་ཆག་རྗེས་མགོ་བཀྱག་བཀྱག་སྐོར་བྱེད་ཐུབ་མི་འདུག་འབྲོག་གཡོག་སྤྲང་པོ་དེ་ཚོས་ང་བ་རྒྱལ་མགོ་ལོག་ཟེར་ཡོད་ད། ཞེས་ཙང་། ཨ་ཁུ་སྟོན་པས་གད་མོ་འཚེར་འཚེར་ངང་ནས། བ་བཅོས་ད་ལས་སླ་པོ་རེད། ཡིན་ནའི་སྔོན་ལ་ཐོག་མའི་སྐྱབས་རྟེན་འདི། ཟེར་ལབ་ཙང་། འབྲོག་སྟག་གིས་ལུག་ཤ་ཤ་ཁོག་10་སྤྲད་པ་རེད། ཨ་ཁུས་འབྲོག་སྟག་ལ། འོ་ཡ། ད་བ་བཅོས་བྱེད་ཡིན་ད། སྔོན་ལ་དར་ཆུ་དུང་པའི་སྒང་ཁྱེར་ཤོག་ད། དེ་ནས་ཁྱེད་རང་གདན་སྒང་དེ་བཞུགས་ཤོག་ཨ། ཟེར་ལབ་ནས་དར་རྡོ་མར་བཏོན་རྗེས། དེ་ཆུ་གཏོར། དེ་ནས་གྲི་ཆུང་དེ་དེའི་སྒང་ལ་བཞག་རྗེས་བརྡར་བ་རེད། འབྲོག་སྟག་གིས་འདར་སིག་སིག་ངང་ནས། གྲི་འདི་འདྲས་སྐེ་ལ་བཙུགས་ན་མི་ཤི་གི་མ་རེད་པས། ཟེར་ལབ་ཙང་ཨ་ཁུ་སྟོན་པས། བ་བཅོས་བྱས་རྗེས་དེ་སྔོན་ཤི་བ་འདི་འདྲས་བྱུང་མྱོང་ཡོད་རེད། ཡང་ཁ་ཅིག་རྨ་ཁ་མ་བཟོད་པ་བྱས་ཤི་བ་འདི་འདྲས་བྱུང་མྱོང་ཡོད་རེད། ཡིན་ནའི་ལས་ཉུང་ཤས་ཅིག་དྲག་སྐྱེད་ཡོང་འདུག་བ། ཞེས་ཡོད། སྐད་ཆ་དེ་ཐོས་རྗེས་འབྲོག་སྟག་ཞེ་ཐག་ཆོད་རྗེས་གདོང་ཤེད་ཡས་ལོག་ནས་ཁོས་འཛེར་སྐད་ཤིག་ཤིག་ངང་ནས། ད། དེ་འདྲས་ཡིན་ན་གུས་པ་དགོངས་པ་ཞུ་གི་ཡིན། ཞེས་ཙང་ཨ་ཁུ་སྟོན་པས་དགོངས་པ་ཞུས་པ་ལས་མ་འགྲོགས་སྐོར་ད། ཟེར་ལབ་ཙང་། མ་འགྲོགས་མ་འགྲོགས་ལ་མ་འགྲོགས་ལམ་སང་ཕུལ་ཆོག་ཞེས་ཡིན། དེ་ནས་ཨ་ཁུ་སྟོན་པས། ཧ། དེ་རིང་ཁྱེད་རང་ཡང་སོས་བཏང་ཡིན་ད། ལེས། མ་འགྲོགས་མགྱོགས་སེ་ཁྱེར་ཕེབས་ཤོག་ང་བྲོས་ཡིན། ཟེར་ལབ་ཙང་འབྲོག་སྟག་གིས་མ་འགྲོགས་ལམ་སང་ཕུལ་ཡོད། ཨ་ཁུས་གྲི་ཆུང་དེ་སྐེ་པར་བཟེད་རྗེས་ལུག་ལུག་ཁོག་10་དང་མར་མ་འགྲོགས་ལྔ་ཁྱེར་ནས་སོ་སོའི་ནང་ལ་ལོག་ཕྱིན་པ་རེད། ནང་ལ་འབྱོར་བའི་རྗེས་ལ་ཨ་ཁུ་དང་རྒན་མོ་གཉིས་ཤ་བཙོས་མ་དང་ཇ་བསྲུབས་མའི་ལོངས་སྤྱོད་བྱེད་རྒྱུ་བྱུང་བས་མ་ཚད། རྒན་མོས་ཨ་ཁུ། བུ་ཁྱེད་རང་ལ་འདི་གས་ག་ནས་རག་བྱུང་ངས་ལ། ཟེར་དྲིས་དུས། ཨ་ཁུས་རིག་པར་བརྟེན་ནས་ འབྲོག་སྟག་ལ་སྦ་གཅོད་བྱེད་པའི་སྐོར་རྒན་མོར་བཤད་པས་ཁོ་གཉིས་གཉིས་ཀ་གད་མོ་ཤོར་བ་རེད། ལྷན་རྒྱས། ཞུ་དན་བྱ་གོ། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།